ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་17དང་ཕྱི་ལོ་2021ལོའི་ཟླ་བ་8པའི་ཚེས་24། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་རིག་གཞུང་གིས་འཛམ་གླིང་ཞི་བདེ་ལ་ཞབས་འདེགས་ཀྱི་ནུས་པའི་སྐོར་ལ་བཀའ་སློབ་སྩལ་གཏན་འཁེལ་བའི་སྐོར་དང་། ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ནས་ས་གནས་བོད་མི་ཚོར་ལ་མུ་མཐུད་མཐུན་འགྱུར་གནང་རྒྱུ་ཡི་ཞལ་བཞེས་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་དབུས་ཏོག་དབྱིབས་གཉན་རིམས་ཛ་དྲག་ལས་དོན་ཚོགས་ཆུང་ནས་བསྟན་འཛིན་སྒང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་གནང་བའི་སྐོར། མོན་གྷོ་འདོད་རྒུ་གླིང་ས་གནས་འཐུས་ཚོགས་སྐབས་11པའི་ལས་འཁུར་དམ་འབུལ་ལེགས་གྲུབ་བྱུང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇར་མན་གྱི་བོད་དོན་རྒྱབ་སྐྱོར་ཚོགས་པས་གསོལ་འདེབས་ཞུས་པ་བཞིན། བོད་ཀྱི་རིག་གཞུང་གིས་འཛམ་གླིང་ཞི་བདེ་ལ་ཞབས་འདེགས་ཀྱི་ནུས་པའི་སྐོར་ལ་བཀའ་སློབ་བཀའ་དྲིན་སྩལ་གཏན་འཁེལ་འདུག་མཛད་རིམ་འདི་བཞིན་སང་ཉིན་རེས་གཟའ་ལྷག་པའི་ཉིན་གྱི་སྔ་དྲོ་ཆུ་ཚོད་9པ་ནས་10པ་བར་བསྐྱང་རྒྱུ་ཡིན་པ་དང་། སྔར་ལམ་བཞིན་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་བརྒྱུད་ལམ་ཁག་ནས་ཐད་ཀར་རྒྱང་སྲིང་ཞུ་རྒྱུ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁ་སང་རེས་གཟའ་ཟླ་བའི་ཉིན་ལ་དྭགས་སུ་འཚམས་གཟིགས་ཉིན་བཞི་པར་ས་གནས་གྲོས་ཚོགས་ཀྱི་འཐུས་མི་དང་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་སོགས་སླེ་ཁུལ་གྱི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་འདུག་དེ་ཡང་ཁ་སང་ཕྱི་ཚེས་23རེས་གཟའ་ཟླ་བའི་ཉིན་གྱི་སྔ་དྲོའི་རིང་ལ་ལ་དྭགས་ནང་པ་ཚོགས་པའི་སླེ་ཇོ་ཁང་དུ་དཔལ་ལྡན་སྲིད་སྐྱོང་མཆོག་ལ་ཕེབས་བསུའི་སྣེ་ལེན་ཞུས་འདུག་ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་གྱི་གྲོས་ཚོགས་འཐུས་མི་ཟུར་པ་དང་ལ་དྭགས་ནང་པ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐུབ་བསྟན་ཚེ་དབང་ལགས་དང་། རྒྱ་གར་གྲོས་ཚོགས་འཐུས་མི་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་སོ་སོའི་གཟིམ་ཤག་ཏུ་མཇལ་བཅར་ཞུས་པ་དང་། ད་ག་ནང་བཞིན་ས་གནས་རྫོང་དཔོན་མཇལ་འཕྲད་བཅས་སྔ་དྲོའི་མཛད་རིམ་གྲུབ་པའི་རྗེས་སུ། ཉིན་རྒྱབ་ཏུ་ལ་དྭགས་སླེ་རུ་རྒྱལ་ཡོངས་གསོ་བ་རིག་པའི་སློབ་གཉེར་ཁང་དུ་འཚམས་གཟིགས་གནང་བ་དང་། ལྷག་པར་དུ་ཕྱི་དྲོ་ཆུ་ཚོད་4པའི་ཐོག་ལ་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་ལས་ཁུངས་སུ་ལྷན་ཚོགས་ཀྱི་སྡེ་དཔོན་བཀྲ་ཤིས་རྒྱལ་མཚན་ལགས་དང་གཞན་ཡང་འཐུས་མི་ཁག་ཅིག་དང་མཇལ་མོལ་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་ནས་དེ་སྔོན་ས་གནས་བོད་མིའི་གཞིས་གྲོང་ཁག་ལ་ཕེབས་སྐབས་གཞིས་གྲོང་མི་མང་གིས་དཀའ་ངལ་ཞུས་པ་ཁག་སྙན་སེང་གིས་གང་མྱུར་དཀའ་ངལ་སེལ་ཐབས་ཡོང་བའི་འབོད་སྐུལ་ཞུས་གནང་བ་ལྟར། ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་མཆོག་ནས་དེ་སྔ་བོད་མི་རྣམས་ལ་མཐུན་འགྱུར་གང་ཐུབ་གནང་ཡོད་པ་དང་། མུ་མཐུད་དེ་ལྟར་མཐུན་འགྱུར་གནང་རྒྱུ་ཡིན་པའི་ཞལ་བཞེས་གནང་འདུག་མཛད་འཆར་ནང་གསལ་བ་ལྟར་ན། དེ་རིང་གཟའ་མིག་དམར་ནས་པ་སངས་བར་བཀག་གཞུང་དང་ཉོ་མ། རྒོད་ཡུལ། ཧན་ལེ། མ་ཁྱུ། སུམ་མདོ། ར་ཆུང་ཀ། བསམ་ཡས་བཅས་བྱང་ཐང་ས་རྒྱུད་དུ་འཚམས་གཟིགས་གནང་རྒྱུ་དང་། དེ་རྗེས་ཕྱིར་སླེ་རུ་ཕེབས་ཏེ་ས་གནས་བོད་མི་ཁག་ཅིག་མུ་མཐུད་ཐུག་འཕྲད་སོགས་གནང་སྟེ། གཟའ་ཉི་མའི་ཉིན་ལ་ཕྱིར་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་གནང་གི་ཡོད་པ་རེད། བཀྲ་ཤིས་བདེ་ལེགས། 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 ཨ་མ་ལོ་ག་ཚོད་ཡིན་པ། ལོ་7་ཡིན། བོད་མིའི་སྒྲིག་འཛུགས་ཀྱི་དབུས་ཏོག་དབྱིབས་གཉན་རིམས་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་གཙོ་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དང་། ཚོགས་མི་བདེ་ལེགས་སྨན་ཁང་གི་འགན་འཛིན་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། སྨན་པ་བསྟན་འཛིན་བརྩོན་འགྲུས་ལགས་བཅས་རྒྱ་གར་བྱང་ཤར་ཁུལ་གྱི་བཙན་བྱོལ་བོད་མིའི་གཞིས་ཆགས་ཁག་ཏུ་གཞུང་འབྲེལ་ཕྱོགས་ཕེབས་ཀྱིས་ས་གནས་སུ་ཏོག་དབྱིབས་གཉན་རིམས་ཀྱི་ནད་རླབས་གསུམ་པའི་སྔོན་འགོག་དང་འབྲེལ་གྲ་སྒྲིག་གནང་ཕྱོགས་སོགས་ཀྱི་སྐོར་ལ་རྟོག་ཞིབ་གནང་བཞིན་ཡོད་པ་ལྟར། ཉེ་དུས་ཕྱི་ཚེས་22རེས་གཟའ་ཉི་མའི་ཉིན་ལ་ཡང་བསྟན་འཛིན་སྒང་བོད་མིའི་གཞིས་ཆགས་སུ་ཕེབས་འབྱོར་གྱིས་ས་གནས་ཀྱི་གནས་སྟངས་རྒྱུས་ལོན་གནང་འདུག་ད་ག་ནང་བཞིན་ས་གནས་ཀྱི་ཏོག་དབྱིབས་གཉན་རིམས་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་མི་དང་ལྷན་དུ་ཐུག་འཕྲད་ཀྱིས་ནད་རླབས་གསུམ་པའི་སྔོན་འགོག་དང་གྲ་སྒྲིག་གནང་ཕྱོགས་སོགས་ཀྱི་སྐོར་ལ་ལམ་སྟོན་གསུང་བཤད་ཡང་གནང་འདུག་སྤྱིར་ཏོག་དབྱིབས་གཉན་རིམས་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་མི་རྣམས་གཟའ་འཁོར་སྔོན་མའི་ཕྱི་ཚེས་19རེས་གཟའ་ཕུར་བུའི་ཉིན་ལ་མེའོ་ཆོས་འཕེལ་གླིང་བོད་མིའི་གཞིས་ཆགས་སུ་ཕེབས་འབྱོར་གྱིས་ས་གནས་སུ་ནད་ཡམས་སྔོན་འགོག་གི་གྲ་སྒྲིག་ལས་དོན་གནང་ཕྱོགས་སོགས་ཀྱི་རྟོག་ཞིབ་དང་འབྲེལ། ས་གནས་འཕྲོད་བསྟེན་སྨན་ཁང་དང་སྒོ་དབྱེ་ཟུར་འཇོག་ཁང་ད་ག་ནང་བཞིན་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་སྐྱིད་སྡུག་ཁག་ཏུ་གཟིགས་ཞིབ་གནང་ཡོད་པ་དང་། ཕྱོགས་མཚུངས་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་མེའོ་ཆོས་འཕེལ་གླིང་བོད་མིའི་གཞིས་ཆགས་ཀྱི་འཐུང་ཆུ་འོར་འདྲེན་རླངས་འཁོར་གསར་པ་ཞིག་དབུ་འབྱེད་གནང་འདུག་རླངས་འཁོར་དེ་བཞིན་ས་གནས་སུ་འཐུང་ཆུ་སྐྱེལ་འདྲེན་གྱི་དཀའ་ངལ་སེལ་སླད་གསར་ཉོ་གནང་བ་ཞིག་རེད་འདུག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ཀྱི་ས་གནས་འཐུས་ཚོགས་སྐབས་11པའི་ལས་འཁུར་དམ་འབུལ་ལེགས་གྲུབ་བྱུང་འདུག་དེ་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་ནས་གནས་ཚུལ་འབྱོར་གསལ་ལ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་མཆོག་གིས་མོན་གྷོ་འདོད་རྒུ་གླིང་གི་སྐབས་10པའི་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དགེ་བཤེས་རྣམ་རྒྱལ་རྒྱལ་མཚན་ལགས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་69པའི་ཆ་རྐྱེན་འོག་འཕྲལ་སེལ་ས་གནས་ཁྲིམས་ཞིབ་པར་བསྐོ་གཞག་གནང་སྟེ། མོན་གྷོ་འདོད་རྒུ་གླིང་ས་གནས་འཐུས་ཚོགས་སྐབས་11པའི་བདམས་ཐོན་ས་འཐུས་ཚོགས་མི་33དང་། དེའི་ཁྲོད་ཚོགས་གཙོ་དགེ་བཤེས་ལྷ་རམས་པ་བློ་བཟང་སྙན་གྲགས་ལགས་དང་ཚོགས་གཞོན་པད་མ་རྡོ་རྗེ་ལགས་བཅས་ནས་འཕྲལ་སེལ་ས་གནས་ཁྲིམས་ཞིབ་པའི་མདུན་དུ་ལས་འཁུར་དམ་བཅའ་འབུལ་བཞེས་ལེགས་གྲུབ་བྱུང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།